ཨོ། ད་དེ་ཀེམ་བཞི་པ་ལ་སྤྱིར་བཏང་གི་ད་ལྟ་དེ་ང་ཚོའི་དེ་སུ་པར་མར་ཀེཊ་གི་འཁྲིས་ཁོ་ར་ཨ་ཕ་གི་ཚོང་ཁང་གི་ཁ་ཐུག་འགྲོ་བ་ལས་ཅིག་ཡིན་ན་སི་ཊེ་ཤན་ཊི་བེཊ་ལབ་ཅིག་རི་སོར་ཊི་ཀེ་ཧྥེ་ཞིག་འདུག་བ། དཔེ་མ་སྲིད་ཁ་ལག་ཞིམ་པོ་འདུག་ད་ལྟ་ངས་དེ་ལས་སྤྱིར་བཏང་གི་བྲོ་བ་དང་པོ་བལྟས་པ་ཡིན་ན་ཐེངས་མ་དང་པོ་ཡིན་དེ་ཟ་བ། ད་ལྟ་དེ་ཅི་ཀིན་ཡང་ད་འདིར་ཤག་ཁོ་རང་ཚོ་གི་ད་ཅི་ཀིན་གྷར་ལིག་ཅི་ཀིན་ཀི་རི་སི་པི་གྷར་ལིག་ལབ་དེ་ཤག་ཅི་ཀིན་ཀི་རི་སི་པི་གྷར་ལིག་ལབ་དེ་དཔེ་མ་སྲིད་ཡག་པོ་ཞིག་བྲོ་བ་དང་གང་ཅིའི་ཐོག་ནས་ཡག་པོ་འདུག་རྣམ་པ་ཚོ་གལ་སྲིད་ཧ་མ་གོ་དེ་འདྲ་ཡོད་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་སི་ཊེ་ཤན་ཊི་བེཊ་ཨ་ནི་རི་སོར་ཊི་ཀེ་ཧྥེ་ལབ་ཅིག་ཡོད་རེད། འོ་དེ་དེ་ཨོ་པོ་ཟིཊ་ལ་དེ་ཡོད་རེད། ག་ས་ང་ཚོ་ད་ངས་གོང་དུ་ངས་ཞུས་ཡོད་པ། དེ་ག་ས་དེ་ཨ་ཕ་ཀེ་ནི་ཅིག་ཡོད་རེད། དེ་ཆེ་དྲགས་རེད་འདུག་དཔེ་མ་སྲིད་ཡག་པོ་འདུག་རྩད་གཅོད་ཞུ་ས་དཔེ་ད་ཁ་ལག་དེ་དཔེ་མ་སྲིད་གོང་ཁེ་པོ་བྱེད་དེ་ག་ས་ཀྱི་བསམ་བློ་བཏང་བས་ན་དཔེ་མ་སྲིད་ཡ་ནི་མཆོད་རྟེན་ལ་ཡག་པོ་ཞིག་ཡོད་ས་རེད། རྣམ་པ་ཚོ་གིས་དཔེ་ཞིམ་པོ་འདུག་ང་ནི་དཔེ་སྣང་བ་འགྲོ་སོང་། ད་ནི་དཔེ་ཧོ་ཊེལ་ཆེན་པོ་དེ་འདྲ་ཕྱིན་ཡིན་པས། འདི་ཧོ་ཊེལ་ཆུང་ཆུང་དེ་འདྲ་ཞིག་ཁ་ལག་ཞིམ་པོ་ད་ལྟ་བ་ངས་འདུག་ཊེ་སི་མཐོང་མ་སོང་། ད་རིང་འདི་དཔེ་མ་སྲིད་ཡག་པོ་འདུག་རྣམ་པ་ག་ཚོད་ཧ་མ་གོ་ཅིག་ན་འདི་ངས་གོང་དུ་ཞུས་ཡིན། དེ་རང་ཅིག་ཕེབས་དང་ཞལ་ལག་མཆོད་ཅིག་བརྟག་ཞིབ་ཅིག་གནང་དང་ག་རེ་འདུག་བྲོ་བ་དང་བཅུད་ག་རེ་འདུག་གཞི་ནས་ཅིག་གོ་ཚོད་ཡ་རེད་ཤག་ཞུ་ཡ། ལགས་སོ། ད་ག་རང་བཀྲ་ཤིས་བདེ་ལེགས་རྣམ་པ་ཚོ།